ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་སློབ་ཚན་གསར་པ་ཅིག་བསླབ་ཀྱི་ཡིན། On va faire une nouvelle leçon A1 A2 L18, 18པ་དུམ་བུ་དང་པོ། Première partie. Au restaurant, au restaurant, ཟ་ཁང་ལ། Le goût, བྲོ་བ། Le goût བྲིས་སྟངས་གཉིས་འདུག་མང་ཆེ་བ་U གི་སྒང་ལ་ཞྭ་མོ་གཅིག་ཡོད་རེད། མ་བྲིས་ན་ཡང་འགྲིག་གི་རེད། ངའི་བསམ་པ་ལ་དེ་འདྲ་བྲིས་ན་ཡག་ག་རེད། Le goût, བྲོ་བ། ཨོ། ང་ཚོ་བོད་ཡིག་ཐོག་ལ་དེ་འདྲ་ལབ་ཀྱི་རེད། རེད་ཅག་ངག་ལོས་འདུག་ཨོ། དེ་ག་འདུག་སྐད་སྒྱུར་བྱས་ན། དེ་གར་ཡིག་སྒྱུར་བྱས་ན། Le thé དེ་ཇ་རེད་ཤག Il དེ་ཚབ་ཚིག་བེད་སྤྱོད་བྱེད་དགོས་རེད་ཧྥ་རན་སིའི་ཐོག་ལ། Est ཟེར་ན་དེ་འདུག Sucré མངར། མངར་ལྡན་པ། མངར་པོ་ཀ་ར་ལྡན་པ། Le ཟེར་ན་ནི་comment། བྱས་ན་le thé il est sucré comment། ཡང་མིན་ན་il est sucré combien། Combien ཟེར་ན་ནི་ག་ཚོད། ག་འདུག་སྐད་སྒྱུར་བྱས་ན་ནི་དེ་གར་སྐད་ཡིག་སྒྱུར་བྱས་ན། ཡིན་ན་ཡང་ང་ཚོ་ལབ་སྟངས་འདི་བེད་སྤྱོད་བྱེད་ཀྱི་མ་རེད་ཧྥ་རན་སིའི་ཐོག་ལ། ཧྥ་རན་སིའི་དེ་འདྲ་ལབ་ན་དོན་དག་ཇ་དེ་ག་འདྲས་བྱས་ནས་ཇ་མངར་མོ་བཟོས་པས། ཡིན་ན་ཡང་ཇ་མངར་མོ་ཇ་མངར་ལོས་འདུག་ཟེར་ན་ནི་དོན་དག་གཞན་པ་ཡོད་རེད། རེད་བ། དེ་འདྲ་ལབ་ན་le thé il est sucré comment། ཡང་མིན་ན་le thé il est sucré combien དེ། དགོངས་དག Le thé il est sucré comment ལ་དྲི་བ་དྲིས་ན། ལན་དུ་དཔེ་ཆ་བཞག་ན། Par exemple, avec du miel. སྦྲང་རྩི་བླུགས་ནས་མངར་མོ་བཟོས་པ་རེད། ཡང་མིན་ན་སྦྲང་རྩི་བླུགས་ནས། ཨོ་ཡ། ཨོ་རེད། བླུགས་པ་ཟེར་ན་verser། མངར་མོ་གཅིག་བྱ། ཡང་ན་avec du sucre། Sucre ཟེར་ན་ནི་ཀ་ར། ཀ་ར་བླུགས་ནས་མངར་མོ་ཆགས་ཤག་མངར་མོ་ཆགས་ཤག་མངར་མོ་གཅིག་བཞག་ཡིན་ན་ཡང་ཇ་མངར་ལོས་འདུག་ཟེར་ན་ཧྥ་རན་སིའི་ཐོག་ལ་ག་འདྲས་ལབ་དགོས་རེད་ལབ་ན། དེབ་ནང་ལ་ལབ་ན། Le thé est-il assez sucré? ཞེ་ས་ལབ་ན། Votre thé, votre ཟེར་ན་ནི་ཁྱེད་རང་གི་ཇ། Est-il ཚབ་ཚིག་བེད་སྤྱོད་བྱེད་དགོས་རེད། དེ་འདུག་གས། Assez ཟེར་ན་འདང་ཡོད་པ། Sucré མངར་མོ། Votre thé est-il assez sucré? ཁ་སྐད་ལབ་ན། Le thé est assez sucré? Et votre བེད་སྤྱོད་བྱེད་ཀྱི་མ་རེད། Le thé est assez sucré? ཡང་མིན་ན། Ton thé est assez sucré? Ton thé est assez sucré? Votre གི་ཚབ་ལ་ton བེད་སྤྱོད་བྱེད་ཐུབ་ཀྱི་རེད། TON། ཨོ་ཡ། ཨ་ནི་ཡིན་དང་ཡིན། དྲི་བ་དྲི་དུས་est-ce que བེད་སྤྱོད་བྱས་ན་ཡང་འགྲིག་གི་རེད། Est-ce que le thé est assez sucré? ཡང་ན་est-ce que le thé est assez sucré? Liaison བཟོ་ན་ཡང་མ་བཟོ་ན་ཡང་འགྲིག་གི་རེད། Est-ce que ton thé est assez sucré? Est-ce que votre thé est assez sucré? དེ་ཚོ་ཚང་མ་ལབ་ན་ཡང་འགྲིག་གི་རེད། ལབ་ན་འགྲིག་གི་རེད། བོད་སྐད་ནང་ལོགས་ལ་གཅིག་བྱས་ན། སྐད་ཆ་ནང་ལོགས་ལ་གྲོགས་པོ་མཉམ་དུ་ཡིན་པའི་སྐབས་སུ། Ça va le thé? Il est assez sucré? ཇ་དེ་འགྲིག་གི་རེད་པས། ག་འདུག་སྐད་སྒྱུར་བྱས་ན། ཡང་མིན་ན། Ça va ton thé? ཁྱེད་རང་གི་ཇ་དེ་འདྲ་ཡིན་པས། འགྲིག་གི་རེད་པས། དོན་དག་ཡོད་རེད། Ça va le thé? ཡང་མིན་ན། Ça va ton thé? Il est assez sucré? Ça va, ton thé ? Il est assez sucré ?